ད་ཁ་སང་ཕྱི་ཡི་སྔོན་འགྲོའི་ནང་ནས་བློ་ལྡོག་རྣམ་པ་བཞི་གི་རྣམ་གཞག་དེ་ཡི་དེ་ཆ་ཚང་གོང་དུ་སོང་ཟིན་པ་རེད། དེའི་རྗེས་ལ་ཐར་པའི་ཕན་ཡོན། དེ་ནས་བཤེས་གཉེན་དམ་པ་བླ་མ་དམ་པ་བསྟེན་ཚུལ་སྐོར་སྐད་བཤད་ཀྱི་ཡོད། དེ་ཙང་བླ་མ་དམ་པ་ག་འདྲས་དགོས་ཀྱི་རེད། བླ་མ་ཟེར་ན་ག་འདྲས་རེད། བླ་མའི་མཚན་ཉིད་ག་འདྲས་ཚང་དགོས་ཀྱི་རེད། བླ་མ་བསྟེན་པ་ཡིན་ན་ག་འདྲས་བསྟེན་གྱི་ཡིན་པ། བར་ཐོག་ག་རེ་ཟེར་རེད། དང་པོ་བླ་མ་བསྟེན་ལ་མཁས། བར་དུ་བླ་མ། འོ་རེད། ད་དེ་ཡིན་དུས་ཀྱང་བླ་མ་བསྟེན་ཚུལ་གྱི་རྣམ་གཞག་དེ་བཤད་པའི་སྐབས་ཡིན། བླ་མའི་གི་ཡོན་ཏན་དང་དེ་ཚོ་ཆ་ཚང་ཅིག་ཁ་སང་རོབ་ཙམ་ཅིག་སོང་ཟིན་པ་རེད། ད་དུང་དེ་འདྲ་འདི་མཇུག་བསྡུས་མི་འདུག་དེ་ཙང་ཁ་སང་མཚམས་ད་ག་རང་ནས་ལམ་སང་ང་ཚོ་འགྲོ་བཞག་གི་རེད་བ། དྲང་བའི་དོན་དུ་ཀུན་དང་ཕྱོགས་མཐུན་ལ། ངེས་པའི་དོན་དུ་ཀུན་དང་རྣམ་གཞག་འགལ། དགོངས་པ་ཅན་ཕྱིར་ཀུན་ལས་ཁྱད་པར་འཕགས། ཐེ་ཚོམ་གཅོད་པའི་ལོག་སྒྲུབ་སྐྱོ་ངལ་བཟོད། ཅེས་གསུངས་སོ། ད་འདི་བར་དུ་ཁ་སང་ང་ཚོ་གོང་དུ་སོང་ཟིན་པ་རེད། འདི་རེད་བ། དེ་ལྟ་བུའི་ཡོན་ཏན་ཀུན་ལྡན་གྱི་བླ་མ་ནི་སོ། ད་འདི་ནང་བཞིན་བླ་མ་དམ་པ་འདི་ཚོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། སངས་རྒྱས་དངོས་དང་དབྱེར་མེད་པ་རེད། བླ་མ་དམ་པ་ཟེར་དུས་གང་ན། འོ་དེ་འདྲ་ཞིག་སོ་སོས་ཀྱི་མོས་གུས་དང་དམ་ཚིག་དད་པ་ཡོད་ན། དེ་ནི་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་དེ་སོ་སོ་ལ་འཇུག་ཐག་ཆོད་འཇུག་གི་རེད། གལ་ཏེ་རང་གི་རྒྱུད་ལ་མོས་གུས་དང་དམ་ཚིག་དེ་འདྲ་མེད་པ་ཡིན་ན། སངས་རྒྱས་དངོས་ཁྱེད་རང་གི་མདུན་ལ་སླེབས་པ་ཡིན་ན་ཡང་། འོ་དེ་གི་དེ་ནུས་པ་དང་བྱིན་རླབས་འཇུག་ཡ་གང་ཡོད་མ་རེད་གསུང་གི་ཡོད་རེད། དེ་ལྟ་བུའི་ཡོན་ཏན་ཀུན་ལྡན་གྱི་བླ་མ་ནི་འཁོར་བའི་རྒྱ་མཚོ་ཆེན་པོ་ལས་སྒྲོལ་བའི་གྲུ་བོ་ཆེ་གྲུ་བོ་ལྟ་བུ། བླ་མ་དམ་པ་ཅིག་རང་གི་རྒྱུད་ལ་བླ་མ་མཚན་ཉིད་དང་ལྡན་པ་ཅིག་སོ་སོ་ལ་རག་སོང་ན། སྲིད་པ་ཁམས་གསུམ་གྱི་འཁོར་བ་ལས་སྒྲོལ་བར་བྱེད་པའི་གྲུ། གྲུ་ལྟ་བུ་ཅིག་རེད་གསུངས་རེད། གྲུ་ལ་ཞོན་ནས་རྒྱ་མཚོའི་ཕ་རོལ་ཏུ་ང་ཚོ་འགྲོ་ཐུབ་ཀྱི་རེད། གྲུ་མེད་ན་རྒྱ་མཚོའི་ཕ་རོལ་ཏུ་འགྲོ་ཐུབ་མ་རེད། དེ་ནང་བཞིན་བླ་མ་དམ་པ་ཅིག་རང་གི་རྒྱུད་རང་གིས་མ་བསྟེན་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཐུབ་མ་རེད་གསུངས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མ་ནོར་བ་སྟོན་པའི་དེད་དཔོན་ལྟ་བུ། འོ་ད་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ས་ལ་ཡར་འགྲོ་བསམ་གྱི་འདུག་ན། ལམ་ཡང་དག་ཅིག་སྟེང་དུ་འགྲོ་ཐུབ་པ་དགོས་ཀྱི་རེད། གལ་ཏེ་དེ་འགྲོ་མ་ཐུབ་པ་ཡིན་ན་སངས་རྒྱས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་སླེབས་ཐུབ་ཀྱི་མ་རེད། འོ་ལམ་ཡང་དག་ལ་འགྲོ་བར་བྱེད་པ་ལ་སོ་སོ་ལ་མིག་སྟོན་བྱེད་མཁན་ལམ་སྟོན་བྱེད་མཁན་དེད་དཔོན་ཞིག་དགོས་ཀྱི་རེད་གསུངས་པ་རེད། ལས་དང་ཉོན་མོངས་པའི་མེ་དཔུང་འབར་བ་འབར་བ་གསོད་པའི་བདུད་རྩིའི་ཆར་པ་ལྟ་བུ། ལས་བསགས་ཚད་གང་པོ་དེ་ཐམས་ཅད་དེ་རང་གི་རྒྱུད་ལ་ཉོན་མོངས་ཡོད་པའི་རྒྱུ་མཚན་ལ་ལྟོས་ནས་ལས་བསགས་ཀྱི་ཡོད་རེད། ལས་ངན་པ་དེ་གའི་ཐམས་ཅད་དེ་འདོད་ཆགས་ཞེ་སྡང་གཏི་མུག་ཡོད་པའི་རྒྱུ་མཚན་ལ་ལྟོས་ནས་ལས་དེ་བསགས་ཀྱི་ཡོད། མདོར་ན་ལས་དང་ཉོན་མོངས་པའི་མེ་དཔུང་འབར་བ། འོ་འདི་མེད་པ་བཟོ་བའི་ཐབས་ཤེས་ལ་གསོད་པའི་གི་ཐབས་ཤེས་ལ་བདུད་རྩིའི་ཆར་པ་ལྟ་བུ་ཞིག་དགོས་ཀྱི་རེད། བདུད་རྩིའི་ཆར་པ་དེ་ག་རེ། དམ་པའི་ཆོས་དེ་རེད། ཡང་ན་དགེ་བའི་བཤེས་གཉེན་ལྟ་བུ་དེ་རེད། དགེ་བའི་བཤེས་གཉེན་ལ་མ་བརྟེན་པར་སངས་རྒྱས་ས་ལ་འགྲོ་ཐུབ་མ་རེད་གསུངས་པ། མ་རིག་པའི་མུན་པ་སྟུག་པོ་སེལ་ཞིང་ཆོས་ཀྱི་སྣང་བ་བྱེད་པའི་ཉི་མ་དང་ཟླ་བ་ལྟ་བུ། མ་རིག་མུན་པ་འདི་གའི་ཐམས་ཅད་དེ་ཕར་སེལ་བར་བྱེད་པ་ལ་ཆོས་ཀྱི་སྣང་བ་སྦྱིན་མཁན་ལྟ་བུ་དེ་སུ་རེད། ཉི་མ་ཟླ་བ་ལྟ་བུ་དེ་སུ་རེད་ཟེར་ན། ཁྱེད་རང་གི་རྩ་བའི་བླ་མ་དེ་རེད། སོ་སོ་ལ་ལམ་སྟོན་མཛད་མཁན་དེད་དཔོན་ཆེན་པོ་བླ་མ་དེ་རེད། བླ་མ་ལ་མ་བརྟེན་པའི་སངས་རྒྱས་ས་ལ་འགྲོ་ཐུབ་མ་རེད། མ་རིག་མུན་པ་འདི་གའི་དེ་ཕར་སེལ་ཐུབ་མ་རེད། ལོག་སྒྲུབ་དང་སྐྱོ་ངལ་བཟོད་ཅིང་ལྟ་སྤྱོད་ཀྱི་གཤོང་ཡངས་ཆེ་བའི་ས་གཞི་ལྟ་བུ། སོ་སོ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་བསམ་གྱི་འདུག་ན། དེ་ལ་བར་ཆད་བརྩམ་མཁན། གནོད་པ་སྐྱེལ་མཁན། ལོག་སྒྲུབ་བྱེད་མཁན། སོ་སོ་ལ་སྡུག་ཅག་བྱེད་མཁན། འོ་ད་དེ་འདྲའི་བསམ་གྱིས་མི་ཁྱབ་པ་མང་པོ་སླེབས་ཀྱི་རེད། དེ་དག་ཐམས་ཅད་ལ་སོ་སོས་བཟོད་ཐུབ་པ་དགོས་ཀྱི་རེད་ཟེར། ཁོང་ཁྲོ་མེད་པ་ཅིག་བཟོད་ཐུབ་པ་དགོས་ཀྱི་རེད། འོ་བཟོད་བསྲན་ཅིག་ལ་དཔེ་བཞག་གི་ཡིན་ན་ས་གཞི་ལྟ་བུ་ཟེར། འོ་ད། འདི་ཧིན་དུ་སྐད་དེ་འདྲས་ལབ་ཀྱི་འདུག་བ། ས་དེ་འདི་ག་རེ་ཟེར་རེད། བྷུ་མི་དེ་བི་ཟེར་གྱི་འདུག་བ། ས་ཡི་ལྷ་མོ་ཟེར་དེ་འདྲས་མིང་བཏགས་ཡོད་དེ། ས་ཡི་ལྷ་མོ་འདི་ག་རེ་ཡོད་ཟེར་ན། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་འདིའི་སྟེང་དུ་བསྡད་ཡོད་རེད། དེའི་ནང་ལ་མི་གསོད་ཁྲག་གཅོད་བྱས་ནས་འདིའི་སྟེང་དུ་བྱེད་ཀྱི་ཡོད་རེད། འོ་ཡག་པོ་ཡིན་ནའི་འདིའི་སྟེང་དུ་སྐྱེ་གི་ཡོད་རེད། དུག་ཡིན་ནའི་འདིའི་སྟེང་དུ་སྐྱེ་གི་ཡོད་རེད། སྡུག་རིགས་ངན་ཚད་ཐམས་ཅད་དེ་ས་གཞིའི་སྟེང་དུ་ཡོད་བསྡད་མཁན་ཅིག་རེད། ཡག་པོ་ཡི་འདིའི་སྟེང་དུ་ཡོད་རེད། ད་དུང་ས་གཞི་ལ་ག་རེ་ཡོད་རེད་ཟེར་དུས་སྒང་། འདི་ང་ལ་སྡུག་པ་ཞིག་འདུག་འདི་ང་ལ་ཡག་པོ་ཞིག་འདུག་བསམ་པའི་ཀུན་སློང་རྣམ་རྟོག་སྤུ་ཙམ་ཡང་ཡོད་མ་རེད། ས་གཞི་དེ་བཟོད་བསྲན་ཆེན་པོ་ཡོད་པའི་རྟགས་མཚན་པྲུབ་བྱེད་ཡས་དེ། འོ་ང་ཚོ་དེ་དཔེ་འདི་བཞག་གི་ཡོད་རེད། འོ་འདི་གསུང་གི་ཡོད་རེད། ལོག་སྒྲུབ་དང་སྐྱོ་ངལ་བཟོད་ཅིང་ལྟ་སྤྱོད་ཀྱི་གཤོང་ཡངས་ཆེ་བ་ས་གཞི་ལྟ་བུ། འོ་འདི་སུ་རེད་ཟེར་ན། ང་རང་སོ་སོའི་གི་འདི་རྩ་བའི་བླ་མ་དེ་རེད་ཟེར་བ། ཚེ་འདིར་ཕན་པ་དང་ཕྱི་མར་བདེ་བའི་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ཀྱང་ཡིན་པས་དཔག་བསམ་གྱི་ཤིང་ལྟ་བུ། འོ་ད་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་ ཡོན་ཏན་ཐམས་ཅད་འབྱུང་བའི་བཤེས་ལྡན་ལྟ་བུ་དཔག་བསམ་གྱི་ཤིང་ལྟ་བུ། དགོས་འདོད་ཐམས་ཅད་ཡིད་བཞིན་དུ་འགྲུབ་པར་བྱེད་མཁན་དཔག་བསམ་གྱི་ཤིང་ལྟ་བུ་དེ་ཡང་སོ་སོའི་བླ་མ་དེ་རེད་གསུངས་པ་རེད། བླ་མ་མ་བསྟེན་པའི་སངས་རྒྱས་ས་ལ་འགྲོ་ཐུབ་མ་རེད། ཐེག་པ་དང་གྲུབ་མཐའི་རྣམ་གཞག་བསམ་གྱིས་མི་ཁྱབ་པའི་འདོད་དགུའི་བང་མཛོད་དུ་གྱུར་པ་བུམ་པ་བཟང་པོ་ལྟ་བུ་དེ། འོ་ད་ཐེག་པའི་རྣམ་གྲངས་ང་ཚོ་སྐད་ཆ་བཤད་མཁན་ན་ཐེག་པ་གཉིས། ཐེག་པ་ཆེན་པོ། ཐེག་པ་ཆུང་ངུ། ཐེག་པ་གསུམ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ། ཐེག་པ་རིམ་པ་དགུ། ཕྱི་ཀུན་འབྱུང་བདེན་པའི་ཐེག་པ་གསུམ། དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གསུམ། དེ་མཐར་ཐུག་དེ་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་དེ་ཐེག་པ་རིམ་པ་དགུ་ཡི་རྣམ་གཞག་བཤད་པ་དེ་འདྲའི་ཡོད་རེད། ཡང་ན་མི་སོ་སོའི་གི་རྣམ་རྟོག་ག་ཚོད་ཡོད་པ། རྣམ་རྟོག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་པ་ནང་བཞིན་ཐེག་པ་ཡང་ཁྲི་ཕྲག་འབུམ་ཕྲག་མང་པོ་གྲངས་མེད་མང་པོ་ཡོད་རེད་གསུངས་རེད། གང་ལྟར་ཡང་ཐེག་པའི་རྣམ་གྲངས་འདི་ཚོ་ཐམས་ཅད་གྲུབ་མཐའི་རྣམ་གྲངས་འདྲ་མ་འདྲ་མང་པོ་ཡོད་རེད། གྲུབ་མཐའ་ལ་ག་རེ་ཡོད་རེད། ཐེག་པ་དམན་པའི་གྲུབ་མཐའ་ཡོད་རེད། ཐེག་པ་ཆེན་པོའི་གྲུབ་མཐའ་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་གྲུབ་མཐའ་ཡོད་རེད། ཡང་ན་ག་སོ་རེད། ཉན་ཐོས་ཐེག་བྱེ་བྲག་སྨྲ་བའི་གྲུབ་མཐའ་ཡོད་རེད། མདོ་སྡེ་པའི་གྲུབ་མཐའ་ཡོད་རེད། སེམས་ཙམ་པའི་གྲུབ་མཐའ་ཡོད་རེད། དབུ་མ་པའི་གྲུབ་མཐའ་ཡོད་རེད། སྔགས་ཀྱི་གྲུབ་མཐའ་ཡོད་རེད། མདོར་ན་གྲུབ་མཐའི་རྣམ་གཞག་དེ་འདྲའི་ལ་བསམ་བློ་བཏང་གི་ཡིན་ན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་གའི་ཐམས་ཅད་འབྱུང་སའི་གི་ཁུངས་ལྟ་བུ་དེ། བུམ་པ་བཟང་པོ་ལྟ་བུ། བུམ་བཟང་ལྟ་བུ་དེ་སུ་རེད་ཟེར་ན་ཁྱེད་རང་གི་རྩ་བའི་བླ་མ་དེ་རེད་ཟེར། ཁྱེད་རང་གི་རྩ་བའི་བླ་མ་ལ་མ་བསྟེན་པ་ཐར་ས་ཡོད་མ་རེད་གསུངས་དང་། གང་ལ་ཅི་འདོད་པའི་ལས་བཞིའི་ཕྲིན་ལས་རྒྱ་མཚོའི་འབྱུང་གནས་སུ་བཞུགས་པའི་ཡིད་བཞིན་གྱི་ནོར་བུ་ལྟ་བུ། ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་གང་རེད་ཟེར་དུས་གང་ན། དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་འཇུག་པ་ཡིན་ན་ཕྲིན་ལས་རྣམ་པ་བཞི། ཕྲིན་ལས་རྣམ་པ་བཞི་དེ་ག་རེ། ཞི་རྒྱས་དབང་དྲག་ཟེར་དུས་ཞི་བའི་ཐོག་ནས་འགྲོ་བ། རྒྱས་པའི་ཐོག་ནས་འགྲོ་བ། དབང་གི་ཐོག་ནས་འགྲོ་བ། དྲག་པོའི་ཐོག་ནས་འགྲོ་བ། ཞི་རྒྱས་དབང་དྲག། ང་ཚོ་སྦྱིན་སྲེག་བཏང་གི་ན་ཞི་བའི་སྦྱིན་སྲེག། དྲག་པོའི་སྦྱིན་སྲེག། ལས་ཀྱི་སྦྱིན་སྲེག། འོ་དེ་དབང་གི་སྦྱིན་སྲེག་ཟེར། འོ་དེ་འདྲའི་འདྲ་མ་འདྲ་མང་པོ་ཡོད་དེ། སངས་རྒྱས་ཀྱི་མཛད་པ་ཕྲིན་ལས་དེ་ཐམས་ཅད་ཞི་རྒྱས་དབང་དྲག་ཟེར་དུས། མདོར་ན་ཞི་རྒྱས་དབང་དྲག་གི་འབྱུང་གནས་ཡོངས་སུ་རྫོགས་པ་དེ་ཐམས་ཅད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་དེ་ཡང་རང་རང་སོ་སོའི་གི་རྩ་བའི་བླ་མ་དེ་རེད་གསུངས་རེད། རྩ་བའི་བླ་མ་ལ་མ་བསྟེན་པས་དེ་ནི་འདི་སྐད་ཐམས་ཅད་དེ་རང་གི་རྒྱུད་ལ་རྟོགས་ཐུབ་ཡ་ཡོད་མ་རེད་གསུངས། མཐའ་ཡས་པའི་སེམས་ཅན་ཀུན་ལ་ཉེ་རིང་དང་ཆགས་སྡང་མེད་པར་སྙོམས་པར་འཇུག་པ་བྱམས་པ་ཕ་མ་ལྟ་བུ་དེ་ཡང་རང་གི་རྩ་བའི་བླ་མ་དེ་རེད་གསུངས་རེད། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ལ་ཉེ་རིང་སྤུ་ཙམ་མེད་པར་ཐམས་ཅད་གཅིག་ནང་བཞིན་བརྩི་བ། འོ་དེ་རང་གི་ཕ་མ་དེ་སོ་སོའི་བུ་བུ་མོ་ག་ཚོད་ཡོད་པ་ནས་ཚང་མ་ལ་ཉེ་རིང་མེད་པར་འདྲ་འདྲ་བརྩི་ཡོང་བས། འོ་དེ་འདྲ་བོ་དེ་སུ་རེད་ཟེར་དུས་གང་རང་གི་རྩ་བའི་བླ་མ་དེ་རེད་གསུངས། ནམ་མཁའ་དང་མཉམ་པའི་སེམས་ཅན་དམིགས་པ་རྒྱ་ཆེ་ཞིང་། སྡུག་བསྔལ་མགོན་མེད་ཀྱི་སེམས་ཅན་ལྷག་པར་མྱུར་བའི་སྙིང་རྗེ་ཆུ་ཀླུང་ལྟ་བུ། ནམ་མཁའ་དང་མཉམ་པའི་སེམས་ཅན་ཡོངས་སུ་རྫོགས་པ་དེ་ཐམས་ཅད་བསམ་བློ་བཏང་གི་ཡིན་ན་དམིགས་པའི་ཡུལ་དེ་སེམས་ཅན་མཐའ་ཡས་པ་དེ་ཐམས་ཅད་རེད། དམིགས་པ་ཐམས་ཅད་ལ་དམིགས་དགོས་རེད། སེམས་ཅན་ཐམས་ཅད་ལ་དམིགས་དགོས་རེད་མ་གཏོགས་རང་གི་ཕྱོགས་དེ་ལ་དམིགས། གཞན་དག་དེ་ལ་ཕར་སྡང་ཟེར་ཆགས་སྡང་བྱས་པ་ནི་འདི་འགྲིག་གི་ཡོད་མ་རེད། སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཟེར་དུས་གང་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་གཅིག་རེད། དེ་ཡིན་དུས་གང་དམིགས་པ་རྒྱ་ཆེ་ཞིང་སྡུག་བསྔལ་མགོན་མེད་ཀྱི་སེམས་ཅན་ཡོངས་སུ་རྫོགས་པ་དེ་ཐམས་ཅད་ལ་ལྷག་པར་དུ་མྱུར་བའི་སྙིང་རྗེ་ཆེན་པོ་དང་ལྡན་པ་དེ། འོ་ད་སུ་རེད་ཟེར་དུས་གང་ལ་རང་གི་རྩ་བའི་བླ་མ་དེ་རེད་གསུངས་རེད། རྩ་བའི་བླ་མ་ལ་བསྟེན་དགོས་རེད་གསུངས་རེད། ཕྲག་དོག་གིས་འཕོ་འགྱུར་མེད་ཅིང་། འོ་རང་གི་རྩ་བའི་བླ་མ་དེ། ཕྲག་དོག་གི་འཕོ་འགྱུར་ཡོད་མ་རེད། འོ་ད་ཅིའི་རྗེས་ལ་བར་ཕྲག་དོག་འགྲན་སེམས་དང་ཕྲག་དོག་དང་། འོ་དེ་འདྲའི་གི་རྣམ་རྟོག་དེ་འདོད་ཆགས་ཞེ་སྡང་གཏི་མུག་རང་གི་ཕྱོགས་ལ་ཆགས་གཞན་གྱི་ཕྱོགས་ལ་སྡང་ཆགས་སྡང་གི་རྣམ་པ་དེ་ཐམས་ཅད་དང་བྲལ་སོང་བ་རེད་དེ། འཕོ་འགྱུར་མེད་ཅིང་བདེན་འཛིན་གྱི་རླུང་གིས་མི་གཡོ་བའི་དགའ་བ་རི་དབང་ལྟ་བུ། བདེན་པར་འཛིན་པའི་རླུང་གིས་མི་གཡོ། བདེན་འཛིན་ཟེར་ན་ལམ་ལོག་པ་ལ་ཕྱིན་པ་དེ་རེད། བདག་ཡོད་རེད་པས་ཟེར་ན་བདག་ཡོད་མ་རེད། བདག་མེད་རེད། ཡིན་ནའི་བདག་ཡོད་དོ་བསམ་པ་བདེན་པར་བརྩི་གི་ཡོད་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་སྡུག་བསྔལ་རེད། སྡུག་བསྔལ་བརྩི་གི་ཡོད་མ་རེད། ང་ཚོས་བདེ་བར་འཛིན་གྱི་ཡོད་རེད། བདེན་འཛིན། བདེ་བ་ཡིན་བསམ་པ་འདི་བདེན་པ་ཡིན་བསམ་གྱི་ཡོད་རེད། དེང་སང་བདེན་འཛིན་ལ། བདེན་འཛིན་གྱི་སྒོ་ནས་ལམ་ལོག་པ་ཅིག་ལ་འགྲོ་མཁན་ཅིག་ཡོད་ན་དེའི་ལམ་ལ་ག་ཚོད་འདི་འདྲའི་གནོད་པ་སྐྱེལ་མཁན་ཅིག་ཡོད་པ་ཡིན་ན་རང་གི་རྩ་བའི་བླ་མ་ཐུགས་དཀྲུག་ཐུབ་ཡ་ཡོད་མ་རེད་གསུངས་ད། བདེན་འཛིན་གྱི་རླུང་གིས་མི་གཡོ་བའི་དགའ་བ། རིའི་རྒྱལ་པོ་རིའི་དབང་པོ་རི་དབང་རིའི་རྒྱལ་པོ་ལྟ་བུ། རིའི་རྒྱལ་པོ་རི་རབ་ལྟ་བུ། འོ་འདི་ཡང་སོ་སོའི་རྩ་བའི་བླ་མ་དེ་རེད་གསུངས། ཆགས་སྡང་གི་རྒྱུད་མི་འཁྲུགས་པའི་བཏང་སྙོམས་ཆར་སྤྲིན་ལྟ་བུ། ཆགས་སྡང་གི་རྒྱུད་མི་འཁྲུགས། འདོད་ཆགས་ཞེ་སྡང་གཏི་མུག་གི་སྒོ་ནས་དེ་ནས་རང་གི་རྩ་བའི་བླ་མ་དེ་ལ་གནོད་པ་ག་ཚོད་སྐྱེལ་བས་ནས་ཁོང་གི་ཐུགས་འཁྲུག་ཡ་ཡོད་མ་རེད་གསུངས། ངོ་མ་བྱས་ན་ཀ་རི་ཀ་ཐུག་བཤད་པས་ན་བླ་མ་དམ་པ་དེ་སངས་རྒྱས་དངོས་རེད། དཔེར་ན་ཆར་སྤྲིན་ནང་བཞིན་རེད། སྤྲིན་པ་དང་ཡ་ནི་མ་སྤྲིན་པ་རེད་ནས་ཆར་པ་མར་བབས་ཡོང་དུས་གང་དེ་གཅིག་ག་སུ་རེད། ང་དེ་ལ་ཆར་པ་བབས་ཀྱིན་དེ་ལ་ཆར་པ་བབས་ཀྱིན་མེད་བསམ་པ་དེ་འདྲའི་ཀུན་སློང་ཡོད་མ་རེད། ཆར་སྤྲིན་ལ་ཚང་མ་ལ་བཏང་སྙོམས་གཅིག་རེད། ག་བ་བབས་ཀྱི་ཡིན་ན་འདྲ་འདྲ་བབས་ཀྱི་རེད་མ་གཏོགས་ཡོང་ཡ་ཡོད་མ་རེད། ཁོ་རང་གི་གཅིག་སྤྲིན་པ་ཡོད་ས་དེ་ཁ་ཐུག་དེ་ནི་ཆར་སྤྲིན་ལྟ་བུ་དང་། ཡིན་ཏེ་སྲིད་པའི་མཚོ་ལས་སྒྲོལ་བའི་གྲུ་བོ་ཆེ། ལམ་མཆོག་འཁྲུལ་པར་མི་འགྱུར་དེད་དཔོན་དངོས། ལས་ཉོན་མེ་ཚོགས་འཇོམས་པའི་བདུད་རྩིའི་ཆར། མ་རིག་མུན་པ་སེལ་བའི་ཉི་ཟླར་མཚུངས། ཐེག་པ་ཤིན་ཏུ་ཆེ་བའི་ས་གཞིའི་སྒྲ། ཕན་དང་བདེ་བའི་འབྱུང་གནས་དཔག་བསམ་ཤིང་། ཆོས་ཀྱི་མཛོད་ལྡན་བུམ་པ་བཟང་པོ་སྟེ། ཀུན་འབྱུང་ཡིད་བཞིན་ནོར་བུ་ལས་ཀྱང་ལྷག། ཀུན་ལ་སྙོམས་པར་བྱམས་པའི་ཕ་མ་ཡིན། ཆེ་ཞིང་མྱུར་བའི་སྙིང་རྗེ་ཆུ་ཀླུང་མཚུངས། འཕོ་འགྱུར་མེད་པའི་དགའ་བ་རི་དབང་འདྲ། འཁྲུག་པ་མེད་པའི་བཏང་སྙོམས་ཆར་སྤྲིན་བཞིན། ཞེས་གསུངས་སོ། དེ་ཡང་རིག་འཛིན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ཀྱི་ནང་ནས་གསུངས་པ་རེད། ད་ལྟ་སྒང་ལ་འགྲེལ་བཤད་བརྒྱབ་པ་དེ་གི་དེ་ཆ་ཚང་འདིའི་ནང་ལ་ཕྱིན་པ་རེད། འདི་རྩ་བའི་ཐོག་ལ་ལབ་པ་རེད་མ་གཏོགས་དོན་ལ་ད་ལྟ་འགྲེལ་བཤད་སྒང་ལ་བརྒྱབ་པ་ད་ག་རང་རེད། ད་དེ་འདྲ་ཡང་ཡང་བསྐྱར་འདི་རྒྱབ་མ་དགོས་ཀྱི། ཡང་ནི་ང་རོབ་ཙམ་ཅིག་ད་འདུག་སེ་ལབ་པ་ཡིན་ན། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བའི་གྲུ་བོ་ལྟ་བུ་དེ་ཡང་རང་གི་རྩ་བའི་བླ་མ་བྱས། ལམ་མཆོག་འཁྲུལ་པར་མི་འགྱུར་དེད་དཔོན་མཆོག་ཟེར། ལམ་ཡང་དག་ལ་ཁྲིད་འགྲོ་མཁན་དེ་དེད་དཔོན་ལྟ་བུ་དེ། དེད་དཔོན་སྙིང་རྗེ་ཆེན་པོ་ལྟ་བུ་དེ་སུ་རེད་ཟེར་ན། རང་གི་རྩ་བའི་བླ་མ་དེ་རེད། ལས་ཉོན་མེ་ཚོགས་འཇོམས་པའི་བདུད་རྩིའི་ཆར། འོ་ད་བདུད་རྩིའི་ཆར་ལྟ་བུ་ཅིག་གི་ལས་དང་ཉོན་མོངས་པའི་གི་མེ་ཚོགས་ག་རེ་ཡོད་པ་དེ་ག་ཐམས་ཅད་མེད་པ་བཟོ་མཁན་དེ་ཡང་བདུད་རྩིའི་ཆར་ལྟ་བུ་དེ་རང་གི་རྩ་བའི་བླ་མ་རེད། མ་རིག་མུན་པ་སེལ་བའི་ཉི་མ་དང་ཟླ་བ་དང་མཚུངས་པ་ཡིན། ཐེག་པ་ཤིན་ཏུ་ཆེ་བའི་ས་གཞི་འདྲ། ཐེག་པ་ཤིན་ཏུ་ཆེ་ཟེར་ན་བཟོད་བསྲན་ཆེན་པོ། དཀའ་ངལ་ག་ཚོད་ཡོད་ནའི་ཁོ་རང་གིས་ཐེག་ཐུབ་ཀྱི་རེད། འཁྱེར་ཐུབ་ཀྱི་རེད། བཟོད་ཐུབ་ཀྱི་རེད། འོ་དེ་ས་གཞི་ལྟ་བུ་ཅིག་རེད། འོ་དེ་ཡང་རང་གི་རྩ་བའི་བླ་མ་ཡིན། ཕན་དང་བདེ་བའི་འབྱུང་གནས་དཔག་བསམ་གྱི་ཤིང་། ཕན་པ་དང་བདེ་བ་ཐམས་ཅད་འབྱུང་སའི་གཞི་རྟེན་ལྟ་བུ་དཔག་བསམ་གྱི་ཤིང་ལྟ་བུ་དེ་རང་གི་རྩ་བའི་བླ་མ་དེ་བྱས། ཆོས་ཀྱི་མཛོད་ལྡན་བུམ་པ་བཟང་པོ། ཆོས་ཡོངས་སུ་རྫོགས་པ་ཐམས་ཅད་མངའ་ལྡན་མཁན། མཁས་པ་མཁས་གྲུབ་གཉིས་ལྡན་གྱི་བླ་མ་ཡིན་ལྡན་མཁན། འོ་དེ་བུམ་པ་བཟང་པོ་ལྟ་བུ་དེ་ཡང་སོ་སོའི་རྩ་བའི་བླ་མ་དེ་རེད། ཀུན་འབྱུང་ཡིད་བཞིན་ནོར་བུ་ལས་ལྷག་ཀྱང་། འོ་ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ལས་ཀྱང་ཁྱད་པར་དུ་འཕགས་པ་དེ་ད་རྩ་བའི་བླ་མ་རེད། གང་ཡིན་ཟེར་ན་ཐམས་ཅད་ལ་ཀུན་སྙོམས་རེད། ཚང་མ་འདྲ་འདྲ་རེད། ཀུན་ལ་སྙོམས་པར་བྱམས་པའི་ཕ་མ་ཡིན་ཟེར་ཏེ། ཐམས་ཅད་ལ་མཉམ་པར་འཛིན་མཁན་ཕ་མ་ལྟ་བུ་དེ་ཡང་རང་གི་རྩ་བའི་བླ་མ་དེ། ཆེ་ཞིང་མྱུར་བའི་སྙིང་རྗེ་ཆུ་ཀླུང་དང་། ཆུ་ཀླུང་ལྟ་བུ་ནང་བཞིན་རེད། དེ་ནི་རྒྱ་ཆེ་བ་མྱུར་བ། དེ་ནི་མར་ཅིག་བབས་འགྲོ་དུས་སྒང་ལ་ཅིག་ཐག་པ་རྐང་མགོ་ཁྱོན་ནས་མེད་པར་ཤར་རྒྱག་མ་གི་རྒྱ་མཚོ་བར་དུ་འགྲོ་ཐུབ་མཁན་ནུས་པ་ཆེན་པོ་ཡོད་དེ་མཁན་ཆུ་ཀླུང་ལྟ་བུ་རེད། འདི་ལ་རེ་དོགས་སྤུ་ཙམ་མེད་དེ་མཁན། འོ་ད་དེ་ཡང་རྩ་བའི་བླ་མ་རེད། འཕོ་འགྱུར་མེད་པའི་དགའ་བའི་རིའི་རྒྱལ་པོ་རི་དབང་ལྟ་བུ། འགྱུར་བ་འགྱུར་ལྡོག་ནམ་ཡང་མེད་དེ་མཁན། འཁྲུག་པ་མེད་པའི་བཏང་སྙོམས་ཆར་སྤྲིན་བཞིན། ཞེས་གསུངས་སོ། དེ་ལྟ་བུའི་བླ་མ་ནི། ཐུགས་རྗེ་དང་བྱིན་རླབས་ཀྱི་ངོས་ནས་སངས་རྒྱས་ཀུན་དང་མཉམ་ཞིང་། ཟ་འདྲེ་ཚེ་གཅིག་སངས་རྒྱས་དང་ངན་འདྲེ་འཁོར་བ་མཐའ་ཅན་དུ་འགྱུར་བ་ཡིན་པས་ན། ཟེར་བ་དེ་ད། ད་དེ་མན་ངག་རེད་དོ། དེ་ལྟ་བུའི་གི་བླ་མ་དམ་པ་དེ་གི་ཐུགས་རྗེ་དང་བྱིན་རླབས་ཀྱི་ངོས་ནས་བསམ་བློ་བཏང་གི་ཡིན་ན། སངས་རྒྱས་ཀུན་ལས་ཀྱང་ཁྱད་པར་དུ་འཕགས་ཀྱི་རེད། ང་ཚོས་འདི་ཡོད་པ། ང་ཚོས་ཚིགས་བཅད་དེ་འདྲ་བརྗོད་དུས་རང་གི་རྩ་བའི་བླ་མ་དེ་ག་འདྲས་རེད་ཟེར་དུས་གང་ན། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་ཁྱེད་རང་གི་རྩ་བའི་བླ་མ་གཉིས་འདྲ་གི་རེད་པས་ཟེར་ན། འདྲ་གི་རེད། གཅིག་པ་གཅིག་རྐྱང་རེད་གསུངས་རེད། ཡོན་ཏན་གྱི་ཆ་ནས་ངའི་རྩ་བའི་བླ་མ་དང་། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་ཁྱད་པར་ཡོད་རེད་པས་ཟེར་ན། ཁྱད་པར་སྤུ་ཙམ་ཡོད་མ་རེད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ཁྱད་པར་འཕགས་ཟེར་ཚིགས་བཅད་ཡོད་པ། འོ་དེ་ཚིགས་བཅད་དེ་ཁྱོད་རང་རྩ་བའི་བླ་མ་ལ་བསྟོད་པ་ཕུལ་དུས་གང་། ཡོན་ཏན་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་དང་ངའི་རྩ་བའི་བླ་མ་གཉིས་ལ་ཁྱད་པར་སྤུ་ཙམ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཡིན་ནའི་ཐུགས་རྗེ་དང་བཀའ་དྲིན་ལ་བསམ་བློ་བཏང་གི་ན་ངའི་རྩ་བའི་བླ་མ་འདི་བཀའ་དྲིན་ཆེ་གི་རེད། ཐུགས་རྗེ་ཆེ་གི་རེད། སངས་རྒྱས་ཐམས་ཅད་ང་མཇལ་མི་འདུག་ངའི་རྩ་བའི་བླ་མ་འདི་མཇལ་རྒྱུ་འདུག་ངའི་རྩ་བའི་བླ་མ་ལ་ང་བཀའ་འདྲི་ཞུ་རྒྱུ་འདུག་དོགས་འདྲི་བྱེད་རྒྱུ་འདུག་དོགས་པ་དེ་འདྲ་ཡོད་ན་དོགས་པ་དོགས་སེལ་བྱེད་རྒྱུ་འདུག་ཡང་མཇལ་རྒྱུ་འདུག་བཀའ་མོལ་ཞུ་རྒྱུ་འདུག་སོ་སོ་དཀའ་ངལ་དེ་འདྲ་འཕྲད་སོང་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཕྱོགས་བཅུ་ན་བཞུགས་པ་སངས་རྒྱས་ཐམས་ཅད་ང་དངོས་སུ་མཇལ་ཐུབ་ཀྱི་མི་འདུག་སངས་རྒྱས་ཡིན་ན་ཡང་། དེང་སང་ངའི་རྩ་བའི་བླ་མ་དེ་བཀའ་དྲིན་དང་ཐུགས་རྗེ་ལ་བསམ་བློ་བཏང་གི་ན་སངས་རྒྱས་ཀུན་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན། འོ་དེ་ནང་བཞིན་སོ་སོས་ཀྱི་རང་གི་རྩ་བའི་བླ་མ་བརྩི་ཐུབ་ཀྱི་འདུག་ན། འོ་དེ་བྱིན་རླབས་དེ་རང་བཞིན་གྱིས་འཇུག་འགྲོ་གི་རེད། བྱིན་རླབས་དང་འདོད་དོན་ཐམས་ཅད་འགྲུབ་ཡོང་གི་རེད། གང་ཡིན་ཟེར་ན་ཁྱེད་རང་གི་སེམས་ལ་འགྱུར་ལྡོག་ནམ་ཡང་མི་འདུག་དད་གུས་དད་པ་དང་མོས་གུས་ཅིག་ཡོད་རེད་བ། དམ་ཚིག་ཡོད་རེད་བ། འགྱུར་ལྡོག་སྤུ་ཙམ་མེད་པར་ངས་ཀྱི་ང་ལ་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ན་ཡང་ངའི་བླ་མ་རང་མཁྱེན། ཁྱེད་སངས་རྒྱས་ཀུན་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་བསམ་པའི་ཀུན་སློང་འདི་འདྲའི་ཞིག་ཡོད་ན། དེ་བླ་མ་དེའི་བྱིན་རླབས་འཇུག་ཡས་ལ་ད་བསམ་གྱིས་མི་ཁྱབ་པ་ཡོད་རེད། ཕན་ཐོགས་ཆེན་པོ་ཡོད་རེད། ད་སངས་རྒྱས་དངོས་སོ་སོའི་མདུན་ལ་སླེབས་པ་ཡིན་ནའི་ཁྱེད་རང་ལ་དད་པ་དམ་ཚིག་མེད་ན་སངས་རྒྱས་དངོས་དེ་གང་གས་ཕན་གྱི་མ་རེད། ད་འདི་སུ་ལ་རག་ལས་ཀྱི་འདུག་ཟེར་ན་སོ་སོ་ལ་རག་ལས་ཀྱི་འདུག་ག་སངས་རྒྱས་ལ་རག་ལས་ཀྱི་མི་འདུག་ག་དེ་ལྟར་བསམ་བཏང་ན་སོ་སོ་ལ་རག་ལས་ཀྱི་འདུག་ག་བྱིན་རླབས་འཇུག་མ་འཇུག་དེ། སངས་རྒྱས་དེ་སངས་རྒྱས་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད། ཁོང་ལ་སྐྱོན་ནམ་ཡང་ཡོད་མ་རེད། རེད་དེ་བྱིན་རླབས་འཇུག་མ་འཇུག་དེ་སོ་སོ་ལ་རག་ལས་ཀྱི་འདུག་ད། དེ་ཁ་སང་ང་ཚོ་སྐད་ཆ་ཁ་དང་པོ་དེ་ག་རེ་བཤད་ཡིན་པ། ཀུན་སློང་ཟེར་མཁན་དེ་གལ་ཆེན་པོ་རེད་ལབ་སོང་ང་། ཀུན་སློང་ཡང་དག་པ་ཞིག་མེད་ན་ཕྱིའི་རྣམ་འགྱུར་རྫིག་པོ་དེ་འདྲའི་ག་ཚོད་བྱས་པ་ཡིན་ན་ཕན་པ་ཡོད་མ་རེད་ཞེ་དྲག་ ཕན་ལས་གནོད་ཆེ་བ་རེད། དེ་འདྲས་ཀྱི་ཁྱེད་རང་གིས་མཆོད་པ་ཞིག་ཕུལ་བའི་བསམ་བློ་བཏང་བ་ཡིན་ན་ཡང་ཀུན་སློང་འདི་ཡག་པོ་མེད་ན་མཆོད་པ་ཕུལ་ཡ་དེ་ཡག་པོ་རེད་དེ། དགེ་བ་སྒྲུབ་ཀྱི་ཡོད་རེད་དེ། དགེ་བ་དེ་ཡང་གཡུག་བཞག་ཟེར་མ་སྒྲུབ་གསུངས་འདུག་ཀུན་སློང་ཡག་པོ་མེད་ན། ཁ་སང་ལབ་སོང་བ་དེ། ཨོ་འདི་ནང་བཞིན་དེ་གཟབ་གཟབ་བྱེད་དགོས་ཀྱི་འདུག་བ། ཀུན་སློང་ཟེར་མཁན་དེ་དཔེ་གནད་འགག་ཆེན་པོ་རེད་འདུག་བ། ཨོ་འདི་ཡིན་ཙང་། ཐུགས་རྗེ་དང་བྱིན་རླབས་ཀྱི་ངོས་ནས་སངས་རྒྱས་ཀུན་དང་མཉམ་ཞིང་། སངས་རྒྱས་ཀུན་དང་མཉམ་ཞིང་ཟ་འདྲེའི་ཚེ་གཅིག་སངས་རྒྱས་དང་། ངན་འདྲེ་འཁོར་བ་མཐའ་ཅན་དུ་འགྱུར་བ་ཡིན་ཟེར་བ། བཟང་འདྲེ་ལ་ཟེར། བཟང་འདྲེ་ཨ་དང་། བཟང་འདྲེ་ཚེ་གཅིག་སངས་རྒྱས། བླ་མ་བཟང་པོ་དེ་འདྲ་བ་ཅིག་སོ་སོ་དང་འབྲེལ་བ་ཡོད་ན། འབྲེལ་བ་ཅིག་བཞག་སོང་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད་གསུངས་པ། དེ་ཡིན་ཙང་བླ་མ་ཚོ་གིས་མཚམས་མཚམས་ལ་ད་ངས་དེ་ལབ་ཡས་དེ་ཁྱད་མཚར་པོ་འདུག་སྟེ། བླ་མ་ཚོ་གིས་ཤ་དཔེར་ན་ནཱ་རོ་པ་དང་ཏེ་ལོ་པ་འདུག་བ། ཏེ་ལོ་པ་གིས་ཉ་མེ་སྲེག་བཏང་ནས་བཞེས་ཀྱི་འདུག་བ། ཉ་མེ་སྲེག་བཏང་ནས་བཞེས་དགོས་རྒྱུ་མཚན་ཅི་རེད་ཟེར་དུས་གང་ན། ངན་པའི་ཐོག་ནས་འབྲེལ་བ་རེད་བ། ཉ་དེ་གིས་ཆོས་ཞུས། དེ་ནི་དཔེ་དད་པ་དམ་ཚིག་བྱས། བླ་མ་དེ་མཉམ་དུ་འབྲེལ་བ་བཞག་པ་དང་མ་རེད། ངན་པའི་ཐོག་ནས་ད་འབྲེལ་བ་བཞག་པ་རེད། ཨོ་དེ་འདྲའི་ངན་པའི་ཐོག་ནས་འབྲེལ་བ་བཞག་པ་ཡིན་ན་ཡང་འཁོར་བ་མཐའ་ཅན་ཟེར་གྱི་འདུག་འཁོར་བ་ལ་མ་ཞེ་དྲག་ལྷུང་ཡས་མེད་པ་ཆགས་འགྲོ་གི་རེད་གསུངས་པ་རེད། དེ་མེད་ན་བདེ་འགྲོ་གསུམ་ལ་སྐྱེ་འགྲོ་གི་རེད། དེ་ལྟར་དེ་ལས་ཀྱང་ལྷག་ག་བསམ་ན་འཁོར་བ་མཐའ་ཅན་ཕལ་ཆེར་ཕལ་ཆེར་མྱུར་དུ་ཐར་པ་ཐོབ་ཡས་དེ་འདྲའི་ལ་འགྲོ་ཡས་ཀྱི་ཅན་སི་ཡོད་རེད། ད་བཟང་པོའི་ཐོག་ནས་འབྲེལ་བ་ཞུས་པ་ཡིན་ན་བླ་མ་འདི་སྐུ་མདུན་ནས་ཆོས་འབྲེལ་ཞུས། ཆོས་ཡང་དག་པ་བྱས། བླ་མས་ཅི་གསུང་བཀའ་སྒྲུབ་ཞུ་བྱེད་ཀྱི་ཡིན་ན་ད་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་རེད་གསུངས་དང་། བཟང་པོའི་ཐོག་ནས་འབྲེལ་བ་བཟོས་ན་ཡག་པོ་རེད། ངན་པའི་ཐོག་ནས་འབྲེལ་བ་བཟོས་ན་ཡག་པོ་རེད། ངན་པའི་ཐོག་ནས་འབྲེལ་བ་བཟོས་ཟེར་ན་མི་ཁ་ཤས་བདུད་སྡིག་ཏོ་ཅན་དེ་དང་ཐམས་ཅད་སངས་རྒྱས་ལ་དངོས་སུ་ཡར་འཁྲུག་པ་བརྒྱབ་པ་དེ་འདྲ་ཡོད་ན་འདི་ངན་པའི་ཐོག་ནས་འབྲེལ་བ་རེད་དེ། ངན་པའི་ཐོག་ནས་འབྲེལ་བ་བཞག་པ་ཡིན་ནའི་བླ་མ་དམ་པ་མཉམ་དུ། འོ་འཁོར་བ་མཐའ་ཅན་རེད། འཁོར་བ་ནས་མྱུར་དུ་ཐར་ཡས་ཀྱི་ཅན་སི་ཡོད་རེད་གསུངས། ད་བཟང་པོའི་ཐོག་ནས་བཞག་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཀྱི་རེད། བླ་མ་དམ་པ་ལ། འོ་དེ་འདྲའི་ཡོང་གི་དེ། དེ་ཡིན་ཙང་བཟང་འདྲེ་ཚེ་གཅིག་སངས་རྒྱས་དང་། ངན་འདྲེ་འཁོར་བ་མཐའ་ཅན་དུ་འགྱུར་བ་ཡིན་པས་ན། དེ་འདྲའི་བླ་མ་སངས་རྒྱས་ཀུན་དང་མཉམ། གནོད་པ་བྱས་ཀྱང་བདེ་བའི་ལམ་འབྲེལ་ན་སྟེ། འོ་དེ་འདྲ་བའི་བླ་མ་དམ་པ་དེ་སངས་རྒྱས་ཀུན་དང་མཉམ་པ་རེད། ཡོན་ཏན་སངས་རྒྱས་ཀུན་དང་མཉམ་པ་རེད། གནོད་པ་བྱས་ཀྱང་བདེ་བའི་ལམ་འབྲེལ་ན་སྟེ། དེ་འདྲ་བའི་བླ་མ་དམ་པ་དེ་ལ་ཁྱེད་རང་གིས་གནོད་པ་སྐྱེལ་བ་ཡིན་ན་ཡང་། བླ་མ་དེ་མཉམ་དུ་འབྲེལ་བ་བཞག་པ་རེད། ཀོ་ནེག་ཊེཌ་ཆགས་སོང་། རི་ལེ་ཊེཌ་ཀོ་ནེག་ཤན་ཆགས་སོང་། འབྲེལ་བ་ཆགས་སོང་། འབྲེལ་བ་ཆགས་པའི་རྒྱུ་མཚན་ལ་ལྟོས་ནས་ཟོལ་མེད་དད་པས་བསྟེན་པའི་སྐྱེས་བུ་ལ། ད་གཡོ་ཟོལ་གང་ཡང་མེད་པ། ངོ་ལྐོག་རྒྱབ་མདོག་དེ་འདྲ་གང་ཡང་མེད་པ། སེམས་ཀྱི་ནང་ལ་གུས་ཞབས་བྱེད་ཀྱི་ཡོད་མདོག་མདོག་མ་ད་ཕྱི་ལོགས་ནས་གུས་ཞབས་བྱེད་ཀྱི་ཡོད་མདོག་མདོག་སེམས་ཀྱི་ནང་ལ་ཁྱེད་རང་གི་དད་པ་དམ་ཚིག་སྤུ་ཙམ་མེད་དེ་གི་དེ་ལ་ཟོལ་ཟོག་ཟེར་གི་རེད། ཟོག་པོ་ནང་བཞིན། འཁྲབ་ཀྱི་ཡོད་རེད། བླ་མའི་མདུན་ལ་དཔེ་ལས་འཁྲབ་ཀྱི་ཡོད་རེད། འོ་དེ་འདྲའི་འཁྲབ་ནང་ལོགས་ལ་ཡག་པོ་མེད་དེ་གི་དེ་ཡང་ཡག་པོ་མ་རེད། རེད་དེ་ཡིན་ནའི་འབྲེལ་བ་བཞག་གི་འདུག་བ། འོ་དེ་འདྲའི་འབྲེལ་བ་བཞག་ནས་བླ་མ་དམ་པ་མཉམ་དུ་ཁེ་བཟང་ཡོད་རེད། འོ་དེ་འདྲས་ད་གཟིགས་དང་། ཟོལ་མེད་དད་པས་བསྟེན་པའི་སྐྱེས་བུ་ལ། མངོན་མཐོ་ངེས་ལེགས་ཡོན་ཏན་ཆར་བཞིན་འབབ། འོ་ཟོལ་ཟོག་གང་ཡང་མེད་པ་དད་པ་དམ་ཚིག་གི་སྒོ་ནས་སྐྱེས་བུ་བླ་མ་དམ་པ་དེ་ལ་བསྟེན་མཁན་གྱི་སྐྱེས་བུ་ཚོ། མངོན་མཐོ་ངེས་ལེགས། མངོན་མཐོ་ཟེར་ན་གནས་སྐབས་ལྷ་མི་ལྷ་མ་ཡིན་གོ་འཕང་ཐོབ་ཀྱི་རེད་གསུངས། མཐར་ཐུག་ངེས་ལེགས་ཟེར་དུས་གང་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་གསུངས། ངེས་ལེགས་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པ། མངོན་མཐོ་ཟེར་ན་ལྷ་མི་ལྷ་མ་ཡིན་གོ་འཕང་། དེ་ཡིན་ཙང་། སྐྱེས་བུ་དམ་པ་དེ་ཚོ་མཉམ་དུ་ལ་སོ་སོའི་དད་པ་དམ་ཚིག་གི་སྒོ་ནས་ཅི་གསུང་བཀའ་སྒྲུབ་ཞུ་གི་ཡིན་ན། འོ་ཡ། མངོན་མཐོ་ངེས་ལེགས་ཡོན་ཏན་ཆར་བཞིན་འབབ། སོ་ད་འདི་གས་དེ་སོ་སོའི་སྟེང་དུ་ཆར་བབས་པ་ནང་བཞིན་བྱས་ནས་འདོད་དོན་ཐམས་ཅད་འགྲུབ་འགྲོ་གི་རེད། སོ་སོའི་བསམ་དོན་ཐམས་ཅད་འགྲུབ་འགྲོ་གི་རེད། སྡིག་པ་ཐམས་ཅད་དག་འགྲོ་གི་རེད། བསོད་ནམས་ཀྱི་ཚོགས་རྫོགས་འགྲོ་གི་རེད་གསུངས་ཏེ། འོ་དེ་འདྲས་ཀྱི་ཕན་པ་ཡོང་མཁན་དེ་སུ་རེད་དོ་ཟེར་ན་རང་གི་རྩ་བའི་བླ་མ་དེ་རེད། ད་རང་གི་རྩ་བའི་བླ་མ་དེ་སུ་རེད་ཟེར་ལབ་པ་ཡིན་ན་ད་ཡང་ན་ཟེར་ཡ། བླ་མ་བར་དང་པོ་བླ་མ་བརྟག་ལ་མཁས། བར་དུ་བླ་མ་བསྟེན་ལ་མཁས་ཟེར་དེ་རེད། དང་པོ་བླ་མ་བརྟག་དཔྱད་བྱེད་ལ་མཁས་པ། ལམ་སང་དབང་ཞུ་རྒྱུ་ཡོད་མ་རེད། བླ་མ་དེ་ཚོ་བརྟག་དཔྱད་བྱེད་ཡ་གཅིག་གནང་འདུག་ག་འདྲས་རེད་འདུག་དངོས་གནས་བདེན་པ་རེད་འདུག་རེད་མི་འདུག་དང་པོ་བརྟག་དཔྱད་བྱེད་དེ་གལ་ཆེན་པོ་རེད། བརྟག་དཔྱད་བྱེད་དུས་གང་ལ་ཁྱོད་རང་ལ་ཉེས་དམིགས་བསགས་ཡ་གལ་ཡོད་མ་རེད། འོ་ད་ཡག་པོ་མི་འདུག་ན་གཡུག་བཞག་དེ་དབང་མ་ཞུས་ན་འགྲིག་རེད། ཡག་པོ་འདུག་ན་དབང་ཞུ། དབང་ཞུས་ཚར་སོང་ན། ད་ཅི་གསུང་བཀའ་སྒྲུབ་ཞུ་དགོས་རེད་ད། ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། དེ་ཡིན་ཙང་ང་ཚོ་སྐབས་འགའ་ལ་སྨོན་ལམ་བཏབ་ཟེར་ཡས་དེ་འདིར་རང་གི་ཚེ་རབས་ནས་འབྲེལ་བའི་བླ་མ་དེ་ག་དུས་མཇལ་སོང་ན་གཞན་དང་འདྲ་གི་མ་རེད། མཚན་ཐོས་པ་ཙམ་གྱིས་མིག་དེ་མིག་ཆུ་དང་ལུས་ཀྱི་བ་སྤུ་དེ་ཚོ་སེ་སེང་ཡར་ལྡང་ཡོང་གི། མཇལ་བ་ཙམ་གྱིས་གཞན་དང་མ་འདྲ་བ་ཡོད་དེ། གསུང་ཐོས་ན་ཡང་གཞན་དང་མ་འདྲ་བ་ཡོད། མྱུར་བ། མགོ་ཚོས་པ། མང་ཧ་གོ་ཡ། དེ་འདྲས་ཀྱི་ནུས་པ་ཆེན་པོ་དེ་འདྲས་མང་པོ་ཡོད་དེ། འདི་ག་རེ་ཟེར་ན་ཚེ་རབས་ནས་འབྲེལ་བ་ཡོད་པའི་རྟགས་རེད། ཚེ་རབས་ནས་འབྲེལ་བ་ཡོད་དེ་གི་བླ་མ་དེ་མཇལ་སོང་ན་དཔེ་མ་སྲིད་པའི་ཤུགས་ཆེན་པོ་རེད། མྱུར་བ་རེད། ག་རེ་ཡིན་ནའི་འདོད་དོན་འགྲུབ་པ་ཡོད་རེད། འོ་དེ་འདྲའི་གི་ཁྱད་པར་ཆེན་པོ་ཡོང་གི་འདུག་བ། དེང་སང་བླ་མ་ད་ཁྱེད་རང་གི་རྩ་བའི་བླ་མ་དེ་སུ་རེད་དོ། དཔེར་ན་ཁྱེད་རང་ལ་དུས་དང་རྣམ་པ་ཀུན་ཏུ་ཁོང་ཁྲོ་ལངས་མཁན་ཅིག་འདུག་བ། གནོད་པ་སྐྱེལ་མཁན་ཅིག་འོ་དེ་ག་རེ་རེད་དོ་ཟེར་ན་བཟོད་པ་བསླབ་མཁན་གྱི་རྩ་བའི་བླ་མ་རེད། ད་དེ་འདྲའི་བརྩི་ཐུབ་ས་རེད་མ་རེད། ད་རྩ་བའི་བླ་མ་ག་འདྲས་ཅིག་ཡིན་དགོས་འདུག་བསམ་ད་ལ། འོ་དེ་འདྲས་བརྩི་ཐུབ་སོང་ན་འོ་ད་ནུས་པ་ཆེན་པོ་ཞེ་པོ་ཡོད་གསུངས་ཏེ། འོ་དེ་ཡིན་ཙང་། ཆར་བཞིན་བབས་ཞེས་གསུངས་སོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།